བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2144རབ་གནས་མེ་བྱ་ལོའི་བོད་ཟླ་4པ་ས་ག་ཟླ་བའི་ཚེས་པ་4དང་། ཕྱི་ལོ་2017ལོའི་ཟླ་བ་5པའི་ཚེས་པ་29གཟའ་ཟླ་བའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་ཨེ་མོ་རི་གཙུག་ལག་སློབ་ཁང་གི་སློབ་མ་ཁག་ཅིག་ལ་བཀའ་སློབ་སྩལ་ཡོད་པ་རེད། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་མང་ཚོགས་སྟོང་ཚོ་ཁ་ཤས་ཤིག་ལ་འཕགས་པ་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་དང་སྤྱན་རས་གཟིགས་ཕྱག་བཞིའི་རྗེས་གནང་སྩལ་ཡོད་པ་རེད། ཉི་ཧོང་སྐུ་ཚབ་དོན་ཁང་ནས་བོད་ཀྱི་ལོ་རྒྱུས་ངོ་སྤྲོད་ཀྱི་གཏམ་བཤད་ལས་རིམ་ཞིག་གོ་སྒྲིག་གནང་འདུག། བོད་མི་མང་སྤྱི་འཐུས་རྣམ་གཉིས་ཀྱིས་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་གྱི་བོད་མི་གཞིས་ཆགས་ཁག་ཅིག་ལ་གཟིགས་སྐོར་གནང་ཡོད་པ་རེད། རྒྱལ་ཚོགས་ནས་བསྐོ་གཞག་གནང་བའི་འགྲོ་བ་མིའི་ཐོབ་ཐང་ཐོག་གི་རང་དབང་ཅན་གྱི་འབྲེལ་ཡོད་སྡེ་ཁག་ནས་རྒྱ་ནག་གཞུང་ལ་བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་དང་ཞིང་གཤེགས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་སྤུན་ཉེ་གནད་དོན་སྐོར་དྲི་རྩད་གནང་འདུག། སྤྱི་འཐུས་ཟུར་པ་ཚེ་རིང་སྒྲོལ་མ་ལགས་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་བྱུང་བར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་མྱ་ངན་གུས་འདུད་གནང་འདུག། ཤེས་ཡོན་འགན་འཛིན་དང་རྒྱུས་སྟོན་པ་ཚོ་ལ་ཤེས་ཡོན་སྲིད་བྱུས་ཀྱི་ཟབ་སྦྱོང་མཇུག་སྒྲིལ་ཡོད་པ་རེད། ནང་སྲིད་དྲུང་ཆེ་འཆི་མེད་རིག་འཛིན་ལགས་ཀྱིས་ལས་འཁུར་འགོ་འཛུགས་ཀྱི་རྟེན་འབྲེལ་མཛད་སྒོ་གནང་འདུག། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ཕྱི་ཚེས་29འི་སྔ་དྲོར་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཨ་རིའི་ཨེ་མོ་རི་གཙུག་ལག་སློབ་གྲྭའི་སློབ་མ་ཁག་ཅིག་ལ་བཀའ་སློབ་སྩལ་ཡོད་པ་རེད། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གཙོ་བོ་སློབ་མ་ཁོང་རྣམ་པའི་མི་ཚེའི་ནང་དཀའ་ངལ་འཕྲད་པའི་སྐབས་སུ་གདོང་ལེན་བྱེད་ཕྱོགས་དང་། དངོས་པོ་ཡར་རྒྱས་ཐོག་དོ་སྣང་ཆེན་པོ་བྱེད་བཞིན་པའི་སྤྱི་ཚོགས་ནང་སེམས་ཀྱི་ཞི་བདེ་བསྐྲུན་ཐབས་ཇི་དགེའི་སྐོར་སོགས་ཀྱི་དྲི་བར་བཀའ་ལན་སྩལ་ཡོད་པ་རེད། སློབ་མ་ཞིག་གིས་བོད་ཀྱི་འཚེ་མེད་ཞི་བའི་འཐབ་རྩོད་དང་འབྲེལ་བའི་དྲི་བར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཐོག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་འོག་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་རྩོད་བཞིན་པ་དེ་ནི་བོད་རྒྱ་གཉིས་ཀར་ཕན་པའི་ཐབས་ལམ་ཞིག་ཡིན་པ་ལས། རང་རྒྱལ་གཞན་ཕམ་གྱི་སྲིད་བྱུས་ཤིག་མིན་སྟབས། རྒྱལ་སྤྱིའི་སྤྱི་ཚོགས་དང་ལྷག་པར་དུ་རྒྱ་རིགས་མང་པོ་ཞིག་གིས་རྒྱབ་སྐྱོར་བྱེད་བཞིན་པ་བཀའ་སྩལ་ཡོད་པ་རེད། Now, more and more Chinese intellectuals, including Liu Xiaobo, the Nobel རག་པ་མ་རེད་པས། Nobel Peace Laureate. Now he is still in prison. So many Chinese intellectuals. I think about four, five years ago, you see, we noticed about 1,000 article in Chinese language wrote by Chinese, Chinese from overseas Chinese and also from within China. About 1,000 article, all article, we notice about 1,000 article, all article fully support about our middle way approach and very critical their own government policy. So this is the indication, the public level, intellectual level, you see, really supportive like that. ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་གཙོ་བོ་གསུམ་པོ་ཀྱང་ངོ་སྤྲོད་མཛད་པ་དང་སྦྲགས། གཞོན་སྐྱེས་ཚོའི་ངོས་ནས་འཛམ་གླིང་འདིའི་སྒང་གི་རྩོད་རྙོག་སེལ་ཐབས་སུ་ཞབས་འདེགས་སྒྲུབ་དགོས་པ་ལས་དེ་དག་སྣང་མེད་དུ་འཇོག་རྒྱུ་མེད་པའི་ལམ་སྟོན་མཛད་ཡོད་པ་རེད། ཁ་ཉིན་ཚེས་པ་27གཟའ་སྤེན་པའི་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ས་ག་ཟླ་བའི་མ་ཎི་རིལ་སྒྲུབ་དང་མ་ཎི་དུང་སྒྲུབ་དང་འབྲེལ་འཕགས་པ་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་དང་འཕགས་པ་སྤྱན་རས་གཟིགས་ཕྱག་བཞིའི་རྗེས་གནང་སྩལ་ཡོད་པ་རེད། ད་ཕྱིན་ད་རེས་སྦྱིན་བདག་ང་རས་བྱས། དངོས་ཀྱི་སྦྱིན་བདག་ང་རས་བྱས། ཕུགས་ཀྱི་སྦྱིན་བདག་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་རྒྱ་ཆེའི་མི་མང་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་ནས་ཡོད་བསྡད་མཁན་དེའི་ཕུགས་ཀྱི་སྦྱིན་བདག་རབ་དེ་ཡིན། ཨ་ནི་དེས་མཚོན་པའི་ཆེན་པོ་རྒྱ་ནག་ནང་གི་ཨ་ནི་ཅིག་དངོས་གནས་ཅིག་ད་སངས་རྒྱས་པའི་ཆོས་ལ་ཅིག་རྩེ་གཅིག་གི་དད་པ་བྱེད་བྱས་དེ་བ་ང་དེ་བ་ཐུག་པའི་ཁ་ཐུག་ལས་པའི་རྒྱ་ནག་སྐམ་ས་ཆེན་པོ་ནས་ཡོང་བསྡད་པ་དེ་འདྲ་མང་པོ་ཅིག་ང་ཚོ་ཐུག་དུས་རྦད་དེ་མིག་ཆུ་བཏང་བྱས་ཞེ་པོ་བྱེད་ཀྱི་འདུག་བ། འོ་ད་དེ་ཡིན་དེ་ག་ད་ཨ་ནི་བརྒྱུད་ནས་འོ་ད་ཅིག་སྦྱིན་བདག་རབ་དེ་ཡིན་ཚང་མ་ཡིན། ཨ་ནི་དེ་ད་དེས་མཚོན་པའི་ངའི་གྲོགས་པོ་འཛམ་བུ་གླིང་ཤར་ནུབ་ལྷོ་བྱང་ག་ས་ག་ལ་ཡ་ང་གྲོགས་པོ་མང་པོ་ཡོད་རེད། དེ་དུས་ཚང་མ་ལོག་ལ་ཕན་ན་བསམ་པའི་ཐོག་ནས་ཨ་ནི་ད་རེས་ཨ་ད་འཇིག་རྟེན་དབང་ཕྱུག་ལྷ་དགུའི་དབང་དང་དག་སྣང་ཐུན་མོང་མ་ཡིན་པ་རྒྱལ་དབང་སྐུ་ཕྲེང་རིམ་བྱོན་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་ཅིག་ཨ་ནི་འཇིག་རྟེན་དབང་ཕྱུག་གི་དབང་དང་ད་མ་ཎི་དུང་སྒྲུབ་ཀྱི་དེ་ག་ད་སྤྱན་རས་གཟིགས་ཕྱག་བཞི་པའི་ད་རྗེས་གནང་ད་རེས་ཕུལ་བྱས་འདུག་སེ་རེད། ང་རའི་སྐལ་བ་བཟང་པོ་བྱུང་། ཁྱེད་རང་ཚོ་ཚང་མ་ལོ་དངོས་སུ་ད་ག་ཡོད་བསྡད་པ་དེ་དེ་རེད། ད་ག་ནང་བཞིན་གྱི་དྲ་རྒྱ་བརྒྱུད་ནས་ཨ་ནི་ཅིག་ས་ཁུལ་གཞན་དང་གཞན་པ་ལ་ཕལ་ཆེར་ད་འགྲོ་བསྡད་ཀྱི་ཡོད་རེད། དེ་ག་ཡང་ད་སྐད་ཆ་དྲི་གི་ཅིག་རྒྱ་ནག་ནང་དང་ཅིག་དེ་བ་དྲ་རྒྱའི་ཐོག་ནས་ཉན་བསྡད་མཁན་དེ་ཚོས་དབང་ཐོབ་ཀྱི་རེད་པས། ཐོབ་ཀྱི་རེད་ཟེར་ལབ་ཡིན། ག་ ཁ་སང་མི་གི་རྡོ་རྗེ་གདན་དབང་བྱེད་པའི་ཁ་ཐུག་ལ། ཅིག་རྡོ་རྗེ་གདན་མི་གི་བསྡད་མ་ཐུབ་པ་བྱས་ད་ཕར་མ་ལོག་ཀ་མེད་ཆགས་མཁན་ཚོ་ལ་ངས་དེ་ལབ་ཡིན། ཁྱེད་རང་ཚོ་དུས་ཚོད་འདིའི་སྒང་ལ་སྨོན་ལམ་རྒྱབ་དང་དབང་ཐོབ་ཀྱི་རེད་ལབ་ཡིན། ག་རེ་ཟེར་ལབ་ན་ཁོ་ད་གཙོ་བོ་དད་པ་རེད་པ། ཨ་ནི་དད་པ་དང་ཕ་གི་གཅིག་གི་དམིགས་རྣམ་བསྐྱང་ཡ་དེ་ཚོ་གྲས་དེ་ཏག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 ་ཡག་པོ་བྱུང་པ་ཡིན་ན་ཁོ་ས་ཆ་ཉན་ཀྱང་ཁྱད་ཀྱི་མི་འདུག་ག་ད་དེ་རིང་ཁ་སང་དྲ་རྒྱ་བརྒྱུད་ནས་སོ་སོ་གཅིག་གི་སྨོན་ལམ་དང་དད་པ་དང་དམིགས་པ་བྱ་དེ་ཚོའི་གྲས་འཛོམས་པ་ཡིན་ན་ཁོ་དྲ་རྒྱའི་སྒོ་ནས་དབང་ཏན་ཏན་ཐོབ་ཀྱི་རེད་པ། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དད་ལྡན་སེར་སྐྱ་མང་ཚོགས་སྟོང་ཚོ་ཁ་ཤས་ཤིག་བཅར་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་དབང་དེ་བཞིན་སྤྱིར་སེམས་ཅན་ཐམས་ཅད་དང་ཡང་སྒོས་སུ་བོད་སྤྱི་པའི་དོན་དུ་ཡིན་པ་དང་། དམིགས་ཡུལ་གཙོ་བོ་ནི་སེམས་རྒྱུད་འདུལ་བར་བྱ་རྒྱུའི་ཆེད་དུ་ཡིན་པ་བཀའ་ཕེབས་ཡོད་པ་རེད། དེ་བཞིན་སངས་རྒྱས་པའི་གཞུང་ངོ་མ་དེ་བཞིན་བདེན་བཞིའི་ཐོག་ནས་ངོ་འཕྲོད་དགོས་པ་དང་། སངས་རྒྱས་པའི་ཆོས་ལ་དད་པ་ཡོད་པ་ཙམ་གྱིས་འགྲིག་གི་མེད་པས། སློབ་གཉེར་གནང་ནས་དུས་རབས་21པའི་ནང་པ་ཞིག་བྱ་དགོས་པ་ཡིན་ཞེས་བཀའ་སློབ་ཕེབས་ཡོད་པ་རེད། ད་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་འདིའི་སྟེང་བྱམས་བརྩེ་གོང་འཕེལ་གཏོང་ཆེད་དུ་ཆོས་དང་མ་འབྲེལ་བའི་ཡ་རབས་བཟང་སྤྱོད་དང་། འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་འཛིན་རྒྱུའི་གལ་གནད་སྐོར་ལ་ཡང་བཀའ་སློབ་སྩལ་ཡོད་པ་རེད། མང་རུ་མང་རུ་མང་རུ་འགྲོ་བསྡད་ཀྱི་འདུག་ག་རྙོག་དྲ་ཚང་མ་འདིས་བཟོ་གི་འདུག་ག་ད་རྙོག་དྲ་འདིས་བཟོ་གི་ཡོད་པ་ཡིན་དུས་ཙང་ནས་རྙོག་དྲ་འདི་སེལ་ཡ་འདི་གསོལ་བ་བཏབ་ནས་རྙོག་དྲ་སེལ་ཡ་ཡོད་མ་རེད། རྒྱུ་དངོས་པོའི་འགྲོ་སོང་བཏང་ནས་རྙོག་དྲ་སེལ་ཐུབ་ཡ་ཡོད་མ་རེད། ད་རྙོག་དྲ་སེལ་ཡ་འདི་ང་དང་ཁྱོད་ཟེར་ཡ་སྐད་ཆ་འདི་ཤུགས་ཆུང་བཏང་ནས། ང་དང་ཁྱོད་ཟེར་ཡ་སྐད་ཆ་ཤུགས་ཆུང་གཏོང་ཡག་གི་རྩ་བའི་སྒྲུབ་བྱེད་དེ་ང་ཚོ་མི་གཅིག་པ་རེད་པ་ཟེར་ཡག་གི་མི་གཅིག་གྱུར་རེད་པ་ཟེར་ཡག་དེ། ད་ལྟ་འདིའི་སྒང་ནས་ད་ང་ཚོ་བསམ་བློ་བཏང་དགོས་འདུག་འོ་ས་དེ་འདྲ་ཡིན་དུས། ད་འདི་བ་ཞུ་ཡ་དེ་རེད། ད་དེ་འདྲ་ཡིན་དུས་ཕན་པའི་བསམ་པ་ཟེར་ཡ་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་དེ་འདྲ་ཡིན་དུས་སྤྱོད་འཇུག་ནས། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། དངོས་གནས་ཅིག་ཕན་པའི་བསམ་པ་ཟེར་ཡ་དེ་འཕྲལ་དུ་ཡིན་ན་ཡང་སོ་སོ་སེམས་སྐྱིད་པ། ལུས་བདེ་བ། ཨ་ནི་ཁོར་ཡུག་རུ་ཁོ་རེ་ཅིག་ཞི་བདེ་སླེབས་བསྡད་ཡ་ཅིག་དེ་འདྲ་ཅིག་གི་ཐོག་ནས་ཉིན་ག་ཚོད་རེད། ཉིན་ཞག་སྦྲེལ། ཟླ་བ་སྦྲེལ། ལོ་སྦྲེལ་ནས་ཕྱིན་པ་ཡིན་ན་མི་ཚེ་དོན་དང་ལྡན་པ་ཅིག་ཚེ་འདི་བྱམས་བརྩེ་ལྡན་པ་ཅིག་གི་སྒང་ནས་མི་ཚེ་བསྐྱལ་རེ་ཡིན་ན་ཚེ་རབས་ནས་ཚེ་རབས་བྱམས་བརྩེ་ལྡན་པ་ཅིག་ཆགས་ཐུབ་ཡ་ཅིག་ཡོང་གི་འདུག་ག་ཡང་རེས་གཟའ་སྤེན་པའི་ཉིན་རྒྱལ་ས་ཀྲོག་ཀྱོར་རྟེན་གཞི་བྱས་པའི་ཉི་ཧོང་སྐུ་ཚབ་དོན་གཅོད་ཁང་དུ་བོད་ཀྱི་ལོ་རྒྱུས་དང་ནང་ཆོས་རིག་གཞུང་བཅས་ངོ་སྤྲོད་ཀྱི་གཏམ་བཤད་ལས་རིམ་ཞིག་གོ་སྒྲིག་གནང་ཡོད་པ་རེད། གཏམ་བཤད་གནང་མཁན་ནི་བོད་ཀྱི་ནང་ཆོས་དང་རིག་གཞུང་སྐོར་ལ་མཁས་པ་དང་བྲིས་རྩོམ་གནང་མཁན་འབུམ་རམས་པ་ཨི་ཤི་ཧ་མ་ཡོ་མི་ཀོ་ལགས་ཡིན་པ་དང་། གཏམ་བཤད་གནང་ས་ནི་བོད་ཀྱི་ནང་ཆོས་དང་རིག་གཞུང་སྐོར་སློབ་སྦྱོང་གནང་མཁན་ཉི་ཧོང་བ་ཚོགས་ཁག་ཅིག་རེད་འདུག་སྐབས་དེར་ལྕམ་སྐུ་ཨི་ཤི་ཧ་མ་ལགས་ཀྱིས་བོད་ཀྱི་ནང་ཆོས་ཀྱི་བྱུང་བ་དང་ཉི་ཧོང་བ་བོད་ནང་བསྐྱོད་དེ་ནང་ཆོས་བསླབ་ཚུལ། སྔར་བོད་ཀྱི་རྒྱལ་པོ་གྲགས་ཅན་རྣམ་པའི་སྐུ་དུས་སུ་ནང་ཆོས་དང་རིག་གཞུང་དར་ཁྱབ་བྱུང་ཚུལ། རྒྱ་ནག་གིས་བོད་ས་བཙན་བཟུང་མ་བྱས་སྔོན་བོད་ཀྱི་གནས་སྟངས། ད་ལྟ་བཙན་བྱོལ་ནང་བོད་མིའི་འཚོ་བའི་གནས་སྟངས། ལྷག་པར་ད་ལྟ་༸གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་གིས་རླབས་ཆེན་གྱི་མཛད་འཕྲིན་བསྐྱངས་དང་སྐྱོང་བཞིན་པ་སོགས་ངོ་སྤྲོད་གནང་འདུག་རྩ་བའི་འབུམ་རམས་པ་ཨི་ཤི་ཧ་མ་ལགས་ད་ལྟའི་ཆར་ཉི་ཧོང་ནང་རྟེན་གཞི་བྱས་པའི་ཝ་སེ་ཌ་ཡུ་ནི་ཝར་སི་ཊི་ཞེས་སྒེར་གཉེར་ཉམས་ཞིབ་གཙུག་ལག་སློབ་གཉེར་ཁང་གྲགས་ཅན་ཞིག་ལ་སློབ་ཁྲིད་གནང་བཞིན་པ་དང་། ཁོ་མོས་ད་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་དཔེ་དེབ་ཁག་ཅིག་དང་། བོད་དང་སོག་པོ་མན་ཇུ་ལོ་རྒྱུས་ཀྱི་འགྲུལ་བཞུད་ཉིན་དེབ་བཅས་དཔེ་དེབ་བྲིས་རྩོམ་དང་ཕབ་བསྒྱུར་སོགས་གནང་མྱོང་ཡོད་པ་རེད་འདུག་ལས་རིམ་ཐོག་ཉི་ཧོང་དང་ཤར་ཨེ་ཤི་ཡའི་སྐུ་ཚབ་དོན་གཅོད་ལུང་རྟོགས་ལགས་ཀྱིས་བོད་མིའི་སྒྲིག་འཛུགས་དང་ཉི་ཧོང་སྐུ་ཚབ་དོན་གཅོད་ཁང་སྐོར་ལ་ངོ་སྤྲོད་གནང་འདུག་སྐབས་དེར་ཉི་ཧོང་བ་དེ་དག་ལ་བོད་སྐོར་གྱི་དཔེ་དེབ་ཁག་དང་དཔེ་ཆ་མང་དག་ཞིག་དངོས་སུ་བཤམས་སྟོན་གནང་བ་མ་ཟད། བོད་མིའི་གྱོན་ཆས་ཕྱུ་པ་དང་བོད་ཇ་བོད་ཟས་བཅས་ངོ་སྤྲོད་ཡང་གནང་ཡོད་པ་རེད་འདུག་བོད་མི་མང་སྤྱི་འཐུས་བློ་བཟང་གྲགས་པ་ལགས་དང་སྤྱི་འཐུས་གེ་བ་ཚང་ངག་དབང་ཐར་པ་ལགས་རྣམ་གཉིས་ཀྱིས་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་བོད་མིའི་གཞིས་ཆགས་ཁག་ལ་གཞུང་འབྲེལ་ཕྱོགས་བསྐྱོད་ལས་རིམ་དེ་ཚེས་པ་27ཉིན་ཡོངས་སུ་མཇུག་སྒྲིལ་འདུག་མཉམ་འབྲེལ་རྒྱལ་ཚོགས་ནས་བསྐོ་གཞག་གནང་བའི་འགྲོ་བ་མིའི་ཐོབ་ཐང་ཐོག་གི་རང་དབང་ཅན་གྱི་འབྲེལ་ཡོད་ཆེད་ལས་མི་སྣ་དང་སྡེ་ཁག་བཅས་མཉམ་རུབ་སྒོ་ནས། རྒྱ་ནག་གཞུང་ལ་བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་དང་། ཞིང་གཤེགས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་སྲིང་མོ་སྒྲོལ་དཀར་ལྷ་མོ་ལགས་དང་ཚ་མོ་ཉི་མ་ལྷ་མོ་ལགས་བཅས་དང་འབྲེལ་བའི་གནད་དོན་སྐོར་ལ་དྲི་རྩད་ནན་མོ་གནང་འདུག་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་ཐོག་ལ་རྒྱལ་ཚོགས་ཀྱི་བཙན་དབང་བཀག་ཉར་ཐོག་ལ་རྟོག་ཞིབ་གནང་མཁན་དང་། རིག་གཞུང་ཐོབ་ཐང་། སྨྲ་བརྗོད་དང་བསམ་ཚུལ་རང་དབང་། གྲངས་ཉུང་མི་རིགས་སྲུང་སྐྱོབ། སྡུག་སྦྱོང་མནར་གཅོད་བཅས་རྟོག་ཞིབ་གནང་མཁན་རང་དབང་ཅན་གྱི་ཆེད་ལས་མི་སྣ་དང་། སྡེ་ཚན་ལྔ་མཉམ་རུབ་ཐོག་ནས་འདི་ལོ་སྤྱི་ཟླ་2པའི་ཚེས་པ་10ཉིན་རྒྱ་ནག་གཞུང་ལ་དྲི་རྩད་ཀྱིས་བཀྲ་ཤིས་དབང་ཕྱུག་ལགས་མུ་མཐུད་བཀག་ཉར་བྱས་པས་མ་ཚད། ཁོང་ལ་ནག་ཉེས་བཙུགས་པ་དེ་བདེན་པ་མིན་པའི་ཁུངས་སྐྱེལ་བྱ་རྒྱུ་སོགས་ཀྱི་ཐོབ་ཐང་ཙམ་ཡང་མ་སྤྲད་པ་བཅས་ལ་བློ་འཚབ་ཤུགས་ཆེ་བཏོན་འདུག་ལ། བོད་མི་རྣམས་ལ་སོ་སོའི་སྐད་ཡིག་བཀོལ་སྤྱོད་བྱ་རྒྱུར་རང་དབང་སྤྲོད་དགོས་པ་གསུངས་འདུག་ དེ་བཞིན་ཞིང་གཤེགས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་སྲིང་མོ་སྒྲོལ་དཀར་ལྷ་མོ་ལགས་དང་ཚ་མོ་ཉི་མ་ལྷ་མོ་ལགས་ཀྱི་གནད་དོན་ཐོག་ལ། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་། སྨྲ་བརྗོད་རང་དབང་བཅས་ཀྱི་ཐོག་ལ་རྟོག་ཞིབ་གནང་མཁན་གྱི་ཆེད་ལས་མི་སྣ་དང་སྡེ་ཁག་གསུམ་མཉམ་རུབ་ཀྱིས་ལོ་སྔ་མའི་སྤྱི་ཟླ་12པའི་ནང་རྒྱ་ནག་གཞུང་ལ་དྲི་རྩད་གནང་ཡོད་པ་རེད། རྒྱ་ནག་ལ་དྲི་རྩད་བྱས་པའི་སྙན་ཐོ་དེ་ནི་རིང་མིན་སྤྱི་ཟླ་6པའི་ཚེས་པ་6ཉིན་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་35པ་དེ་སྐོང་ཚོགས་མ་གནང་གོང་ཐོན་པ་ཞིག་རེད་འདུག་བོད་མི་མང་སྤྱི་འཐུས་ཟུར་པ་ཚེ་རིང་སྒྲོལ་མ་ལགས་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་བྱུང་ཡོད་པ་རེད། དམ་པ་ཁོང་ཡུན་རིང་སྙུན་གཞིའི་རྐྱེན་པས་ཟླ་བ་འདིའི་ཚེས་པ་25ཉིན་དགོངས་པ་རྫོགས་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་དམ་པ་ཁོང་སྐུ་འཚོ་བཞུགས་རིང་བོད་མིའི་སྒྲིག་འཛུགས་དང་རྒྱ་ཆེའི་མང་ཚོགས་ཀྱི་དོན་དུ་ཞབས་ཞུ་གནང་བའི་མཛད་རྗེས་ལ་ཡི་རང་བསྔགས་བརྗོད་དང་སྦྲགས། ཡིད་སྐྱོའི་གནས་ཚུལ་ལ་ཐུགས་ཕམ་ཆེན་པོས་མྱ་ངན་གུས་འདུད་དང་། ཤུལ་ལུས་ནང་མིར་ཐུགས་གསོ་དང་གདུང་སེམས་མཉམ་སྐྱེད་གནང་འདུག་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དང་ཚོགས་དྲུང་ལྷ་ཁང་ཚེ་རིང་སྟོབས་རྒྱས་ལགས་རྣམ་གཉིས་བདེ་ལེགས་སྨན་ཁང་གི་སྐུ་ཕུང་བཞུགས་ཡུལ་དུ་ཆེད་བཅར་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ཤེས་ཡོན་འགན་འཛིན་དང་རྒྱུས་སྟོན་པའི་ཤེས་ཡོན་སྲིད་བྱུས་ཀྱི་ཟབ་སྦྱོང་དེ་བཞིན་ཁ་ཉིན་ཚེས་པ་26ཉིན་མཇུག་སྒྲིལ་ཡོད་པ་རེད། ཟབ་སྦྱོང་མཇུག་སྒྲིལ་སྐབས་ཤེས་རིག་ལས་ཁུངས་ཀྱི་བཀའ་བློན་དངོས་གྲུབ་ཚེ་རིང་མཆོག་ཕེབས་ཡོད་པ་རེད། བཀའ་བློན་མཆོག་གིས་ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་ཚོའི་ངོས་ནས་སློབ་གྲྭའི་སྡེ་ཚན་ཁག་དང་། དགེ་རྒན། དེ་བཞིན་ཕ་མ་ཚོ་ལ་གང་ཐུབ་ཤེས་ཡོན་སྲིད་བྱུས་སྐོར་ལ་འགྲེལ་བཤད་དང་སློབ་སྟོན་གནང་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་པ་གསུངས་པ་དང་། ཤེས་ཡོན་སྲིད་བྱུས་སྐོར་ལ་གོ་རྟོགས་སྤེལ་བའི་སྐབས་སུ་མང་ཚོགས་ཀྱི་དྲི་བ་དང་དོགས་འདྲི་ཁག་དང་འབྲེལ་ནས་བསྐྱར་ཞིབ་ཚོགས་འདུ་འཚོགས་རྒྱུ་དང་གོ་བསྡུར་སོགས་གནང་དགོས་པ་ཡང་གསུངས་འདུག་བཀའ་བློན་མཆོག་གིས་ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་ཚོ་ལ་ལག་འཁྱེར་ཡང་གནང་ཡོད་པ་རེད། ཟབ་སྦྱོང་དེ་བཞིན་གངས་སྐྱིད་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་ཉིན་གྲངས་གསུམ་གྱི་རིང་གནང་ཡོད་པ་དང་། ཉིན་དང་པོའི་ཐོག་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་གསུང་བཤད་གནང་ཡོད་པ་རེད། དེ་རིང་ཚེས་པ་29ཉིན་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་འཆི་མེད་རིག་འཛིན་ལགས་ཀྱིས་ལས་ཁུར་འགོ་འཛུགས་ཀྱི་རྟེན་འབྲེལ་མཛད་སྒོ་གནང་ཡོད་པ་རེད། བཀའ་དྲུང་ཡིག་ཚང་གིས་ཟླ་བ་5པའི་ཚེས་པ་15འཁོད་པའི་ལས་བྱེད་གནས་སྤར་དང་གནས་སྤོའི་ལས་འགན་བཀོད་སྒྲིག་གི་གསལ་བསྒྲགས་དགོངས་དོན་འཆི་མེད་རིག་འཛིན་ལགས་ནང་སྲིད་ལས་ཁུངས་ཀྱི་དྲུང་ཆེའི་ལས་འགན་བཀོད་སྒྲིག་གནང་ཡོད་པ་རེད། འདིའི་མཚམས་ནས་དེ་རིང་གི་གསར་འགྱུར་ལས་རིམ་འདི་ག་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་ང་ཚོའི་དྲ་ཚིགས་ཁ་བྱང་tibetonline.tv་དང་། ཡུ་ཊུབ་དང་ཕེ་སི་བུག་ངོ་དེབ་བཅས་ཀྱི་ཐོག་ཊི་བེཊ་ཊི་ཝི་བརྒྱུད་དེ་གཟིགས་ཐུབ་ཀྱི་རེད། ད་ནང་བཞིན་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་ཀྱང་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་བཞུགས་སྒར་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2144དང་རབ་བྱུང་17པའི་གནམ་ལོ་མེ་བྱ་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་5རེས་གཟའ་མིག་དམར་རེས་འགྲོགས་ཟླ་སྐར་ནབ་སོ་དང་རྒྱལ་དང་སྤྱི་ཟླ་5པའི་ཚེས་30ཡིན་ཅིང་འབྱུང་འཕྲོད་ནི་མེ་རླུང་དང་མེ་གཉིས་ཡིན་པས་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི་སྦྱིན་སྲེག་བྱེད་པ། ལས་རོགས་སོགས་གསར་དུ་བསྟེན་པ། གོང་རིམ་ལ་ཞུ་འབུལ་བྱེད་པ། ཁང་པ་བཤིག་པ་སོགས་ལ་བཟང་བ་ཡོད་ཅིང་ལྷག་པར་དུ་ཀླུ་ཐེབས་ཀྱང་ཡོད་པས་ཀླུ་བསང་དང་ཀླུ་གཏོར་གཏོང་རྒྱུ་བཟང་བ་ཡིན། འོན་ཀྱང་དེ་ཉིན་ཡན་གོང་ཡང་འཁེལ་བཞིན་འདུག་ན། ལས་དོན་རྣམས་མ་གནང་གོང་དེ་ཡི་ཟློག་ཐབས་བྱས་ན་བཟང་བ་ཡོད་པ་དང་། གཏོར་མཆོད་ནི། སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ་ཁང་པའི་ཐོག་ཁའམ་ཁྱམས་ར་གཙང་སར་སྤྱན་དྲངས་ནས་མཆོད་པ་བཤམས་པ་དང་། དེ་བཞིན་དུ་ཚ་ཚ་དང་ལོ་ཐོ་ཞིག་བསྒྲིགས་པའི་ཐོག་གསེར་སྐྱེམས་ཕུལ་ནས་ཞལ་ནས་དེ་ལྟར་གསུང་དགོས་པ་ཡིན། ཨོཾ་ཨ་ཀ་ནི་ནི་ཀ་ནི་ཨ་ཇི་ལ་མཎྜ་ལ་སྭཱ་ཧཱ། ཉི་མ་ཐམས་ཅད་དགེ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཆེ། མཆོག་གསུམ་བདེན་པའི་བདེན་ཚིག་གིས། དྲང་སྲོང་ཡན་གོང་གིས་བཅས་པའི། ཚེ་ཉེས་གནོད་པ་ཐམས་ཅད་སྲུངས། ཞི་དང་བཀྲ་ཤིས་བདེ་ལེགས་མཛོད། ཞེས་གསུངས་པ་ཡིན་ན་ཡན་གོང་གི་ཉེས་པ་ཟློག་ཐུབ་ཀྱི་ཡོད། ཐུགས་རྗེ་ཆེ། བོད་རྒྱལ་ལོ་2144དང་རབ་བྱུང་17པའི་གནམ་ལོ་མེ་བྱ་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་6རེས་གཟའ་ལྷག་པ་རེས་འགྲོགས་ཟླ་སྐར་རྒྱལ་དང་སྐག་དང་སྤྱི་ཟླ་5པའི་ཚེས་31ཡིན་ཅིང་འབྱུང་འཕྲོད་ནི་མེ་ཆུ་དང་ཆུ་གཉིས་ཡིན་པས་ཚེས་ཆ་འབྲིང་། དེ་ཉིན་སྔ་དྲོའི་ཆུ་ཚོད་11དང་སྐར་མ་48རྗེས་སུ་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། ཚེ་གཟུངས་འདོན་ཞིང་ཚེ་ཆོག་བྱེད་པ། དཀྱིལ་འཁོར་བྲི་བ་དང་བླ་མར་བཀུར་སྟི་བྱེད་པ། ཆུ་རགས་བཟོ་བ་དང་ཆོས་ལ་འཆད་ཉན་བྱེད་པ། གནད་དོན་གལ་ཆེའི་རིགས་ལ་ཐག་གཅོད་བྱེད་པ། སྒྲ་སྙན་ལ་སོགས་སྒྱུ་རྩལ་ལ་སྦྱང་བར་བཟང་། འོན་ཀྱང་ས་བདག་དབུལ་པོ་ལག་སྟོང་འཁེལ་བཞིན་འདུག་ན་རྒྱུ་ནོར་ཕོན་ཆེན་གཏོང་ལེན་བྱེད་རྒྱུར་འཛེམ་ན་བཟང་བ་དང་། གལ་ཆེའི་ལས་དོན་གསར་དུ་མ་གཉེར་གོང་དེ་ཡི་གཏོར་བཅོས་གནང་ན་བཟང་བ་དང་། ཟློག་ཐབས་ནི། སྤགས་ཀྱི་རུས་སྦལ་གཅིག་བཟོས་ཤོག་བུའི་སྟེང་ལག་པའི་རི་མོ་ཞིག་བྲིས་ཏེ་རུས་སྦལ་གྱི་ཁོག་པར་བཅུག་དེ་བཞིན་དུ་རུས་སྦལ་དེའི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས་དབུལ་ལག་གི་ཉེས་པ་ཐུབ་པ་ཡིན། ཐུགས་རྗེ་ཆེ།